ད་དང་པོ་དེ། སྒོམ་ཟེར་མཁན་དེ་བརྒྱབ་ཡོང་དུས། ལས་དང་པོ་བ་ལ་ཡ། ལུས་ཀྱི་གནས་སྟངས་དེ་གལ་ཆེན་པོ་ཆགས་ཡོད་རེད། ག་རེ་བྱས་ནས་ཟེར་ན། ལས་དང་པོ་བའི་གནས་སྐབས་ལ་ང་རང་ཚོ་རྣམ་ཤེས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ནང་ནས་རྣམ་ཤེས་རགས་པ་དེ་ཧ་ཅང་གི་ཨ་ནི་ཅིག་བེད་སྤྱོད་ཟེར་ན་ཡང་འདྲ། བྱ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། བྱས་ཙང་རྣམ་ཤེས་རགས་པ་བྱ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙང་རྣམ་ཤེས་རགས་པ་བརྟེན་ས་དེ་ཨ་ནི་ང་རང་ཚོ་གི་ལུས་ཀྱི་ནང་གི་རྩ་རླུང་ཐིག་ལེ། ཤ་ཁྲག་རུས་པ་དེ་ཚོ་གྲས་དེ་ཆགས་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་ལས་དང་པོ་བ་གཅིག་གིས་སྒོམ་རྒྱབ་པའི་ཁ་ཐུག་དེ་ལ་སོ་སོའི་གི་སྒོམ་དངོས་གཞི་དེ་སེམས་ཀྱིས་སྒོམ་དགོས་རེད་དེ། སེམས་ཀྱི་སྒོམ་དེ་ཡོང་བ་ལ་སེམས་གང་ལ་བརྟེན་ས་གི་ལུས་དེ་ལ་དོ་སྣང་མ་སྤྲད་ན། ཨ་ནི་ལུས་ཀྱི་རྐྱེན་བྱས་ནས་སེམས་ཀྱི་སྒོམ་རྒྱབ་མ་ཐུབ་པ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལུས་ལ་ཡང་དོ་སྣང་སྤྲད་དགོས་རེད། ད་སྒོམ་རྒྱག་དུས་ལུས་ལ་དོ་སྣང་སྤྲད་དགོས་ན་ལུས་འདི་བསྡད་སྟངས་ག་འདྲ་བསྡད་དགོས་རེད་ལབ་ན། ད་ཐུབ་པ་ཡིན་ན་ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་བཞི་ཀའི་ནང་ལ་ལུས་རྣམ་སྣང་གི་ཆོས་བདུན་ནམ་བརྒྱད་ཟེར་དེ་རེད། གལ་ཏེ་ལུས་རྣམ་སྣང་གི་ཆོས་བདུན་ནམ་བརྒྱད་དེ་ཡང་ཡག་པོ་ཡོང་གི་མི་འདུག་ན། དེ་ནི་གུ་རུ་རིན་པོ་ཆེ་གིས་ཨ་ནི་རང་གི་གསང་ཡུམ་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་གང་ལྟར་ཅིག་གི་རང་གི་ལུས་ལ་ཡ་བརྟག་དཔྱད་བྱས་ནས་ལུས་ཀྱི་བསྡད་སྟངས་འདི་འདྲ་ཅིག་བསྡད་པ་ཡིན་ན། ངས་བྱང་ཆུབ་སེམས་སྒོམ་ཡ་ལ་བར་ཆད་མེད་པ་ཡག་པོ་སྒོམ་ཐུབ་པ་འདུག་ཟེར་གྱི་ལུས་པའི་བདེ་པོ་ལས་ལུས་ལས་སུ་རུང་བ་ཅིག་བྱུང་ན་འགྲིག་གི་ཡོད་རེད། འགྲིག་སོང་བ། བྱས་ཙང་ད་ཁྱེད་རང་ཚོ་ག་རེ་བྱས་ནས་འདོད་པ་བྱས། རྡོག་རྡོག་དེ་ག་རེ་དགོས་རེད་ལབ་ན། ལུས་ལས་སུ་རུང་བ་དེ་གལ་ཆེན་པོ་རེད་ད། མཐའ་མའི་ཐག་གཅོད་དེ་ལུས་ལས་སུ་རུང་བ། ལུས་ལས་སུ་རུང་བ་ཞེས་པའི་དོན་དེ་རང་གི་ལུས་ཀྱི་ཐོག་ནས་ལས་ཀ་ག་རེ་བསྐོས་ན་ཡང་ལས་ཀ་དེ་བྱེད་ཐུབ་པ། ད་ད་ལྟ་ལས་ཀ་ག་རེ་བསྐོ་དགོས་པ་རེད། བྱང་ཆུབ་སེམས་སྒོམ་པའི་ལས་ཀ་དེ་རེད་བ། དེ་ཡིན་ཙང་ངས་གཟུགས་པོ་འདི་འདྲ་ཅིག་བསྡད་ཡ་ཡིན་ན། དེའི་གཞུག་གུ་ལ་བྱང་ཆུབ་སེམས་སྒོམ་པའི་ལས་ཀ་བྱེད་རུ་བཅུག་ན། ངས་བྱང་ཆུབ་སེམས་སྒོམ་ཡ་ལ་གཟུགས་པོ་བདེ་ཐང་འདི་གི་ཐོག་ནས་དཀའ་ངལ་མེད་པར་དཔེ་ཞིག་གི་ཡག་པོ་ཡོང་ས་རེད་ཟེར་འདི་འདྲ་ཅིག་དགོས་རེད་མ་ད། རེད་སོང་ཨ། དེ་ཡིན་ཙང་སོ་སོའི་གི་གཟུགས་པོ་ལ་སོ་སོས་བལྟ་ཨ། སོ་སོ་ང་གཟུགས་པོ་འདི་འདྲ་ཅིག་བསྡད་ན་ངས་བྱང་ཆུབ་སེམས་སྒོམ་དུས་བར་ཆད་མེད་པ་ལྷོད་ཤིག་གིས་སྒོམ་ཐུབ་པ་འདུག་ཟེར་ཅིག་འདི་འདྲ་ཅིག་བལྟས་ཤོག་ཕྱི་ལོགས་ཀྱི་ལུས་འདི་འགྲིམ་བསྡད་ཡོད་པ་གང་ཞིག་ལ། ནང་ལ་ཡ་གཅིག་གི་ཤ་ཁྲག་རླུང་། ཨ་ནི་དེ་ནང་བཞིན་གྱི་གཅིག་གི་སེམས་འདི་ཚོ་ཚང་མ་ལྷོད་ཤིག་ཤིག་འདྲ་བོ་ཞིག་དགོས་ཀྱི་ཡོད་རེད། ད་དེ་ནས་ལུས་ལས་སུ་རུང་བ་ཟེར་དེ་གྲུབ། ད་དེ་ནས་སེམས་ལས་སུ་རུང་བ། ད་ལུས་དེ་སྒོམ་རྒྱག་ཡག་གི་ཐོག་ལ་ཡག་པོ་ཅིག་ཡོད་པ་ཡིན་ན་ཡང་། ནང་གི་སེམས་དེ་བྱིང་བ་དང་རྒོད་པ། ལྷག་པར་དུ་ཡང་རྣམ་རྟོག་འཕྲོ་རྒོད་ཆེན་པོ་ཅིག་སྒང་ལ་ཕྱིན་ན། ག་རེ་སྒོམ་དགོས་ཡ་དེ་ཡག་པོ་ཡོང་གི་མ་རེད། བྱས་ཙང་འདི་བཀག་ཡག་གི་དོན་དག་ལ་ཡ། ཨ་ནི་སེམས་དེ་ལས་སུ་རུང་བ་ཅིག་བཟོ་དགོས་རེད། དེ་འདྲ་ཡིན་ཙང་སེམས་ལས་སུ་རུང་བ་ཡོང་ཡག་གི་དོན་དག་ལ། སོ་སོའི་གི་རང་གི་སེམས་ལ་རང་གིས་ལྟ། སོ་སོའི་སེམས་ལ་སོ་སོས་ཕར་ལྟ། སོ་སོའི་སེམས་ཀྱིས་སོ་སོའི་སེམས་ལ་ལྟ། དེ་ལྟ་ཡོང་དུས་རྣམ་རྟོག་འདྲ་མི་འདྲ་སྐྱེ་གི་འདུག་པས། སེམས་འདི་ཅིག་ད་ལྟ་ག་རེ་སྒོམ་ན་ཡང་འགྲིག་ཡ་འདྲ་པོ་ཅིག་འདུག་པས་ལྟོས། སེམས་ཀྱི་ནང་ལ་རྣམ་རྟོག་འདྲ་མི་འདྲ་སྐྱེ་གི་འདུག་བསམ་པ་ཅིག་འདུག་ན། ཁོ་ཡང་སྒོམ་ལ་བར་ཆད་ཡིན་དུས། དེ་འདྲའི་གི་རྣམ་རྟོག་འདྲ་མི་འདྲ་སྐྱེ་བསྡད་ཡ་དེ་ལ་བཀག་ཡག་དང་མགོ་སྐོར་བཏང་ཡག་གི་ཚུལ་དེ་ལ་ཨ་ནི་དབུགས་འབྱུང་རྔུབ་དེ་སྒོམ་ནས། སེམས་དེ་གི་དབུགས་རྐྱང་རྐྱང་ལ་བཞག་རྣམ་རྟོག་གི་ད་གིན་སྐྱེ་ཡས་འདི་སྒང་ལ་ཕར་མ་འགྲོ་བ་བྱས། སེམས་དེ་དབུགས་སྒང་ལ་བཞག་བཞག་ན་རྣམ་རྟོག་དེ་ག་ལེ་མར་ཞི་འགྲོ་གི་རེད། མར་ཆུང་རུ་ཆུང་ཆུང་ཆུང་འགྲོ་གི་རེད། དེ་ཡིན་དུས་སེམས་དབུགས་ལ་བཞག་ནས་སྐར་མ་གཅིག་སྒོམ་ཨ། དབུགས་ལ་བཞག་ཟེར་དེ་ཡང་ལྷན་སྐྱེས་ཀྱི་དབུགས་རླུང་། རང་གི་སྣ་ཁུང་ནས་མར་ལྷོད་ལྷོད་བཏང་བསྡད་ཡ། ནམ་རྒྱུན་ག་རེ་བཏང་བསྡད་པའི་རླུང་ཐ་མལ་གྱི་རླུང་ཞིག་ཡོད་རེད་བ། དེ་རེད། རང་སེམས་དེ་ཐ་མལ་གྱི་རླུང་དེ་ལ་བཞག་རླུང་ལ་བཟོ་བཅོས་མ་བཏང་། དབུགས་ཤུགས་ཆེན་པོ་བཏང་བའི་བཟོ་འདྲ་པོ་དང་ཚ་ངར་ཡོད་པ་བསྡད་པ། དྲོད་ཡོད་བསྡད་པ་དེ་འདྲས་མ་ཡིན་པ། ནམ་རྒྱུན་ག་རེ་དབུགས་བཏང་གི་ཡོད་པ་ཁོ་རང་བཞག་ནས་སེམས་དེ་དབུགས་དེ་སྒང་ལ་བཞག་ཤོག་ཨ། འོ་ད་དེ་འགྲིག་པ་བྱས། ད་དེ་ནས་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་ཨ་ནི་ཕར་སྒོམ་ཡ་དེ་ལ་ཨ་ནི་བྱུང་ན་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ཨ་ནི་རྒྱལ་བ་ཤཱཀྱ་ཐུབ་པ་བྱས། དེའི་མཐའ་སྐོར་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་རྩ་བ་དང་བརྒྱུད་པའི་བླ་མ་ཐམས་ཅད་ཀྱིས་བསྐོར་ནས་ཡོད་བསམ་པ་ཅིག་བསམ་བློ་བཏང་། བྱས། ད་དེ་ནས་རང་གི་མཐའ་སྐོར་ལ་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་ཟེར་ནམ་རྒྱུན་བསམ་བློ་བཏང་གི་ཡོད་པ། ད་རིང་མཐའ་སྐོར་ལ་མ་ཡིན་པ་བྱས་སོ་སོའི་མདུན་ད་ག་རང་ལ་ཨ་ནི་གཅིག་གིས་སོ་སོའི་གི་ད་ཕ་མ། སྤུན་མཆེད། གྲོགས། གྲོགས་མཆེད་ལ་སོགས་པའི་སེམས་ཅན་ཐམས་ཅད་རང་གི་མདུན་ད་ག་རང་ཡོད་བསམ་པ་བྱས། སེམས་ཅན་གཅིག་ཀྱང་ལྷག་རྒྱུ་ཡོད་མ་རེད། སེམས་ཅན་ཐམས་ཅད་རེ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 ་ནས་བློ་ལ་ཡང་དམིགས་རྣམ་ཤར་མ་ཐུབ་ན་ཡང་ཡིད་ཆེས་ཀྱི་ཐོག་ནས་གང་ལྟར་སེམས་ཅན་གཅིག་ཀྱང་ལུས་པ་མེད་པ་ཨ་ནི་གཅིག་གིས་རང་གི་མདུན་ལ་ཡང་ཡོད། སེམས་ཅན་གྱི་ནང་ལ་དབྱེ་བ་མ་ཕྱེ་བ་བྱས་ཚང་མ་ཡོད་བསམ་པ་བྱས། ད་དེ་ནས་ད་དང་པོ་བདག་གཞན་མཉམ་པ་དེ་ཅིག་སྒོམ་ཤོག་ཨ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་སྒོམ་གསུང་བ་ནང་བཞིན་བྱས་ནས་ད་རྡོག་རྡོག་འདྲ་པོ་དེ། ད་རང་དང་ཟེར་དུས་སོ་སོ་ཨ་ད་སྒོམ་རྒྱག་མཁན་སོ་སོ་བྱས། གཞན་སེམས་ཅན་ཐམས་ཅད་ཟེར་དུས་སོ་སོའི་མདུན་ལ་ཡ་ཕ་མ་སྤུན་མཆེད་ལ་སོགས་པའི་གི་སེམས་ཅན་མཐའ་ཡས་པ་ཚང་མ་ཡོད་བསམ་དེ་བྱས། དེ་འདྲའི་གི་བདག་དང་གཞན་གཉིས་པོ་དེ་ཨ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཆ་ནས་མཉམ་པ་ཡིན་ཙང་རྒྱུ་མཚན་ལ་བཀོད། དེ་མཉམ་པ་ཡིན་པས་ཨ་ནི་བདག་གི་ངོས་ནས་གཞན་སེམས་ཅན་དེ་དག་གི་ནང་ལ་ཨ་ནི་འགའ་ཞིག་ལ་ཡང་ཉེ་བའི་ཐོག་ནས་ཆགས། འགའ་ཞིག་ལ་ཡང་རིང་བའི་ཐོག་ནས་ཞེ་སྡང་སྐྱེ། དེ་འདྲའི་གི་ཆགས་སྡང་གི་ཨ་ནི་དབྱེ་བ་མི་ཕྱེད་པར། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་བསམ་པ་དང་སྦྱོར་བ་རིང་ཐུང་མེད་པར་བྱ་བསམ་པ་བྱེད། ཡང་བསྐྱར་ཟེར་གྱི་ཡིན་ད། རང་གི་མདུན་ན་བཞུགས་པའི་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་ཕན་པ་དང་བདེ་བ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱའོ་བསམ་པ་བྱེད། ཅིག་སྒོམ་ད། ཡག་པོ་ཅིག་སྒོམ་ཨ། འོ་ཡ། ད་དེའི་གཞུག་གུ་དེ་ལ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་སྦྱིན། ཟེར་གྱི་བསམ་བློ་ཞིག་བཏང་། ད་ངས་བས། བདག་གིས་གཞན་གྱི་སྡུག་བསྔལ་བསལ། བདག་གིས་སེམས་ཅན་གཞན་ཐམས་ཅད། གཞན་སེམས་ཅན་ཐམས་ཅད་ཀྱི་ཅིག་གི་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་གང་ཡོད་པ། སྡུག་བསྔལ་གསུམ་དྲུག་བརྒྱད། ཨ་ནི་ཅིག་ལུས་དང་སེམས་ཀྱི་སྡུག་བསྔལ། གནས་སྐབས་མཐར་ཐུག་གི་སྡུག་བསྔལ་ཐམས་ཅད་ངས་བསལ་གྱི་ཡིན། ག་རེ་བྱས་ནས་ཟེར་ན། ང་རང་གིས་ང་རང་གི་སྡུག་བསྔལ་བསལ་གྱི་ཡོད་པ། དེ་བསལ་བའི་རྒྱུ་མཚན་དེ། ང་རང་གི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་དང་དེ་རང་ལ་ཡང་དགོས་ཀྱི་མེད་པའི་རྒྱུ་མཚན་རེད། དེ་ནང་བཞིན་སེམས་ཅན་གཞན་གྱི་སྡུག་བསྔལ་དེ་ཡང་སྡུག་བསྔལ་ཡིན་པ་དང་དེ་གཞན་ལ་ཡང་དགོས་ཡ་ཡོད་མ་རེད། དེ་གིས་གནོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བདག་གིས་གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མཐའ་དག་སེལ་གྱི་ཡིན་བསམ་པ་བྱས་ཨ། ཉེ་རིང་ཆགས་སྡང་མེད་པའི་ཐོག་ནས་བདག་གིས་སེམས་ཅན་ལ་ཉེ་རིང་ཆགས་སྡང་མེད་པའི་སྡུག་བསྔལ་ཐམས་ཅད་སེལ་གྱི་ཡིན་བསམ་བསམ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། ད། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་སྦྱིན། ད་བདག་གིས་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས། བདེ་བ་སྦྱིན་པའི་སྒོ་ནས་ཕན་པ་གང་སྒྲུབ་ཡ་ཡོད་པ་དེ་ངས་སྒྲུབ་ཀྱི་ཡིན། བདེ་བ་དེ་ལ་ཡང་གནས་སྐབས་ཀྱི་བདེ་བ། མཐར་ཐུག་གི་བདེ་བ། འོ་ད་གཙོ་བོ་དེ་མཐར་ཐུག་གི་བདེ་བ་ཨ་ནི་ངས་སྦྱིན་གྱི་ཡིན་བསམ་པ་ཅིག་གནང་ཨ། འོ་ད་འདི་ཡན་ཆད་ཀྱིས་བདག་གཞན་མཉམ་པ་སྒོམ་ཚར་རེད། ད་བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དེ་ལ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་དང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་ཟེར་འདི་བྱས། ད་འདི་ཁ་ཐུག་དེ་ངས་ཁ་སང་ཞུས་པ་ནང་བཞིན། རང་གཅེས་འཛིན་གྱི་སྐྱོན་བསམ་བློ་བཏང་ཡོང་དུས་དང་པོ། སོ་སོའི་སེམས་དེ་ལ། རང་གི་སེམས་དེ་རང་གཅེས་འཛིན་གྱི་དབང་དུ་སོང་། རང་གཅེས་འཛིན་གྱི་དབང་དུ་སོང་ན་ཨ་ནི་ག་རེ་བྱེད་ཀྱི་འདུག་རང་ལ་གཅེས་པར་འཛིན་པ་དེ་གི་ཐོག་ནས་རང་ལ་ཆགས་པ་སྐྱེ་གི་འདུག་རང་ལ་ཆགས་པ་དེ་སྐྱེ་ཡོང་དུས་ཙམ་པ་རང་ལ་ཡང་ཕན་བཏགས་མཁན་ཡོད་ན་ཕན་བཏགས་མཁན་དེ་ལ་ཆགས་པ་ཅིག་སྐྱེ། རང་ལ་གནོད་པ་སྐྱེལ་མཁན་ཅིག་ཡོད་ན་དེ་ལ་ཁོང་ཁྲོ་སྐྱེ་གི་རེད། དེ་ཡིན་ཙང་རང་གཅེས་འཛིན་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ། ཆགས་སྡང་གི་བློ་དེ་སྐྱེ་ཚར་བའི་གཞུག་གུ་དེ་ལ་ཆགས་སྡང་གི་ཐོག་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་ལས་ཀ་འདྲ་མི་འདྲ་ཅིག་བྱེད་ཀྱི་རེད། དེའི་སྐབས་ལ་ཨ་ནི་སྡིག་པ་མི་དགེ་བ་བཅུའི་ལས་བསགས་ཀྱི་རེད། སྡིག་པ་མི་དགེ་བ་བཅུའི་ལས་བསགས་ཡོང་དུས་མི་ཚེ་ད་ག་རང་ལ་ཡང་སྡུག་བསྔལ་མང་པོ་མྱོང་བ་མ་ཟད་སྐྱེ་བ་ཕྱི་མ་ལ་ཡང་སྡུག་བསྔལ་མང་པོ་མྱོང་དགོས་ཡ་ཆགས་ཀྱི་རེད་ཟེར་ནས་དང་པོ་འདི་གཅིག་བསམ་དང་། འོ་ཡ། ད་དེ་ནས་གཉིས་པ་དེ། རང་གཅེས་འཛིན་གྱི་ཐོག་ནས་རང་ལ་འདི་འདྲའི་ཅིག་ཡོང་གི་ཡོད་པ་མ་ཟད། གལ་ཏེ་ཁྱིམ་ཚང་གཅིག་གི་ནང་ལ་ཕ་མ་བུ་ཕྲུག་རང་བརྩིས་ནས་ཚང་མ་གིས་རང་གཅེས་འཛིན་གྱི་བསམ་བློ་བཏང་ནས་འགྲོ་བ་ཡིན་ན། ཨ་ནི་ཁྱིམ་ཚང་དེ་ནང་ལ་ལས་ངན་པ་སྣ་ཚོགས་བྱས་ནས་ཨ་ནི་ཁྱིམ་ཚང་ནང་ལ་བཀྲ་མ་ཤིས་པ་འཁྲུག་འཛིང་ཨ་ནི་ཅིག་གིས་ད་ཅིག་ག་ཟུག་རེད། སྐད་ཅོར། འོ་ད་དེ་འདྲའི་གི་ཐོག་ནས་ཁྱིམ་ཚང་ཞི་བདེ་མེད་པ་ཅིག་གི་དཀའ་ངལ་ཅན་ཅིག་ཆགས་འགྲོ་ཡ། དེ་ནས་ཡར་སྤོས་ནས་ཨ་ནི་ཁྱིམ་ཚང་གཅིག་ལ་དེ་འདྲའི་ཡོང་གི་འདུག་ན་དེ་ནང་བཞིན་གྱི་ད་ཁྱིམ་མཚེས་ལ་སོགས་པ། དེ་ནས་གྲོང་དང་གྲོང་ཁྱེར་རྒྱལ་ཁབ་འཛམ་བུ་གླིང་འཇིག་རྟེན་གྱི་ཁམས་ནང་ལ་ཚང་མས་རང་གཅེས་འཛིན་བསམ་བློ་བཏང་ནས་འགྲོ་བསྡད་པ་ཡིན་ན་ཨ་ནི་འཇིག་རྟེན་ཀུན་ཏུ་སྡུག་བསྔལ་མང་པོ་ཅིག་ཡོང་ཡ་དེ་ཐག་ཆོད་པ་རེད་ཤག་འཇིག་རྟེན་གྱི་དེ་བས་ཅིག་ག་རེ་ཟེར་དགོས་རེད་ད། རྒྱལ་རབས་ལོ་རྒྱུས་ནང་ལ་ཡོད་པའི་དམག་ཆེན་དང་པོ་གཉིས་པ་ཟེར་མཁན་ཡང་རང་གཅེས་འཛིན་ལ་བརྟེན་ནས་ཡོང་ཡ་ཐག་ཆོད་པ་རེད། མ་འོངས་པ་ཡང་དམག་ཆེན་གསུམ་པ་བཞི་པ་ལ་སོགས་པ་ཡང་ཡོང་སྲིད་པ་རེད་ཤག་རང་གཅེས་འཛིན་ཟེར་མཁན་དེ་དེ་འདྲ་བོ་ཅིག་གི་སྡུག་ཅག་འདུག་བྱས་ནས་བསམ་བློ་ཞིག་བཏང་དང་། འོ་ད། འདི་བྱས། ད་འདི་སྒང་ལ་ཡང་ཡོད་ཡ་ད་མང་པོ་ཡོད་རེད། ཨ་ལི་ངེད་ལ་ད་ལྟ་སྐབས་སུ་བབ་པ་འདི་ག་སེ་འགྲིག་པ་བྱས། དེ་ནས་ད་རང་གཅེས་འཛིན་གྱི་སྐྱོན་འདི་འདུག་སེ་མར་བལྟས་ནས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་དང་རྗེས་ཞུགས་ཀྱི། བྱིས་པ་རང་གི་དོན་བྱེད། ད་བྱིས་པ་སོ་སོ་སྐྱེ་བོ་རང་གཅེས་འཛིན་གྱི་དབང་དུ་སོང་ནས་ད་ལྟ་སྡུག་བསྔལ་དེ་འདྲ་མྱོང་བ་རེད་ཟེར་ཡ་དེ་བདེན་པ་རེད་བསམ་པ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཡང་གཞན་གཅེས་འཛིན་གྱི་ཡོན་ཏན་ཅིག་བསམ་པ་རེད་བ། ད་གཞན་གཅེས་འཛིན་གྱི་ཡོན་ཏན་དེ་བསམ་ཡོང་དུས་ཙམ་པ། ཨ་ནི་སྔོན་ལ་ཡ་གཞན་གཅེས་པར་འཛིན་འོས་པའི་རྒྱུ་མཚན་དེ་ལ། རང་ལ་ཡ་དགོས་པའི་བདེ་སྐྱིད་བཞི། ཚེ་འདི་ཡི་བདེ་སྐྱིད། སྐྱེ་བ་ཕྱི་མའི་བདེ་སྐྱིད། ཐར་པའི་བདེ་སྐྱིད། བླ་ན་མེད་པ་སངས་རྒྱས་ཀྱི་བདེ་སྐྱིད་ཚང་མ་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་འདུག་དེ་ཡིན་ཙང་གཞན་ལ་གཅེས་འཛིན་ཡིན་གཅིག་མིན་གཅིག་བྱེད་དགོས་རེད། དཔེར་ན། ཞིང་ཁ་བདག་པོ་གིས་ཞིང་ཁ་ལ་ཡ་གཅེས་འཛིན་བྱེད་དགོས་པ་ནང་བཞིན་རེད་ཟེར། ད་འདི་ཅི་ཨ་ལས་བསམ་བློ་བཏང་དང་། དེ་དངོས་གནས་རེད་མ་རེད་བསམ་བློ་ཅིག་བཏང་དང་། གཞན་སེམས་ཅན་ལ་བརྟེན་ནས་ཚེ་འདི་གི། ཨ་མའི་མངལ་གྱི་ནང་དུ་ཉིང་མཚམས་སྦྱོར་བ་ནས་བཟུང་སྟེ་མ་ཤི་གི་བར་དུ་ཟས་གོས་གནས་མལ་ལོངས་སྤྱོད་བདེ་སྐྱིད་ཚང་མ་སེམས་ཅན་གཞན་ལ་བརྟེན་ནས་ཡོང་བ་རེད་མ་རེད་བསམ་བློ་བཏང་། ཡིན་འདུག་ན་ཏན་ཏན་རེད་བསམ་པ་བྱས། འོ་ད་འདུག་བྱས་ནས་ནི་སྐྱེ་བ་ཕྱི་མའི་བདེ་སྐྱིད་དེ་ནི་མར་བསམ་བཏང་ཐུབ། ད་དེ་ནས་གལ་ཆེ་ཤོས་གཅིག་དེ། ཐམས་ཅད་མཁྱེན་པའི་བདེ་སྐྱིད་དེ་སེམས་ཅན་ལ་བརྟེན་ནས་ཡོང་སྟངས་དེ། སེམས་ཅན་ཐམས་ཅད་མེད་ན། སེམས་ཅན་གྱི་བཀའ་དྲིན་ཅིག་མེད་ན། ཨ་ནི་རང་ལ་ཡ། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་སྐྱེ་མ་ཐུབ། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་སྐྱེ་མ་ཐུབ་ན་བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ། བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་ན་ཐེག་ཆེན་ཚོགས་ལམ་ལ་སླེབས་ཐུབ་མ་རེད། དེ་མེད་ན་སྦྱོར་ལམ་མཐོང་ལམ་སྒོམ་ལམ་ཐེག་ཆེན་གྱི་ལམ་ལྔ་ས་བཅུ་བགྲོད་ཐུབ་མ་རེད། དེ་བགྲོད་མ་ཐུབ་ན་སངས་རྒྱས་ཁོ་རང་མི་འདུག་བ། དེ་ཡིན་པ་ཡིན་དུས་སངས་རྒྱས་ཀྱི་བདེ་བ་ཐོབ་པ་དེ་ཡང་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་བཀའ་དྲིན་ལ་ལྟོས་ཤག་ཟེར་ཅིག། འོ་འདུག་སེ་བྱས་ནས་གཞན་གཅེས་པར་འཛིན་འོས་པའི་རྒྱུ་མཚན་བསམ་ནས། དེ་འདྲ་ཡིན་དུས་ད་གཞན་གཅེས་པར་འཛིན་པའི་བསམ་བློ་ཟེར་ཡ་དེ་དངོས་གནས་དྲང་གནས་རྩ་ཆེན་པོ་ཅིག་ཨ་ནི་རེད་བསྡད་ཡོད་རེད། ག་རེ་བྱས་ནས་ཟེར་ན་ད་གཞི་ནས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་དང་རྗེས་ཞུགས་ཀྱི། ཐུབ་པ་གཞན་གྱི་དོན་མཛད་པ། ད་དངོས་གནས། དུས་གསུམ་གྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཐམས་ཅད། དུས་གསུམ་གྱི་བྱང་ཆུབ་སེམས་དཔའ་ཐམས་ཅད། ད་ག་འདྲ་བོ་ཅིག་གི་རྩ་ཆེན་པོ་བརྩི་ཡས་དེ་ཚོ་ག་ནས་བྱུང་འདུག་ཟེར་དུས་གཞན་གཅེས་འཛིན་གྱི་བསམ་པ་ལ་བརྟེན་ནས་བྱུང་བ་རེད། ད་སོ་སོ་ཡིན་ནའི་མ་འོངས་པ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་འདི་འདྲས་ཅིག་ཆགས་ཡ་ལ། ཅིག་གིས་གཞན་སེམས་ཅན་གཅེས་པར་འཛིན་པ་ལ་བརྟེན་ནས་ཆགས་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་གཞན་གཅེས་འཛིན་གྱི་བསམ་པ་དེ་གིས་དངོས་གནས་དྲང་གནས་གནས་སྐབས་ཚེ་འདི་ལ་ཡང་པའི་གཞན་གཅེས་འཛིན་གྱི་བསམ་པ་ག་ཚོད་ཡོད་པའི་ཚོད་དེ་གིས། དཔེར་ན་ཆ་བཞག་པ་ཡིན་ན་སོ་སོའི་སེམས་ཀྱི་ནང་ལ་ཡང་གཞན་གཅེས་འཛིན་གྱི་བསམ་པ་དཔེར་ན་བྱམས་པ་ཟེར་ཡ་འདྲ་བོ། སྙིང་རྗེ། གཞན་ལ་གནོད་པ་མི་བྱེད་པའི་བསམ་པ། བྱམས་པ་སྙིང་རྗེ་འདྲ་བོ་ཅིག་ཡོད་དུས་སོ་སོ་ཡིན་ན་ཡང་སེམས་པའི་སྐྱིད་སྣང་མི་འདྲ་བ་ཅིག་བདེ་བ་མི་འདྲ་བ་ཅིག་མི་ཚང་གཅིག་གི་ནང་ལ་མི་ཕ་མ་བུ་ཕྲུག་ཚང་མས་ཀྱིས་གཞན་གཅེས་འཛིན་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་བྱམས་སྙིང་རྗེ་བསམ་བློ་བཏང་ནས་བསྡད་པ་ཡིན་ན་མི་ཚང་དེ་གི་ནང་ལ་ཡང་བདེ་སྐྱིད་འདུག་བྱས་ནས། དེ་ནས་ཁྱིམ་མཚེས་འདུག་བྱས་ནས་འཛམ་བུ་གླིང་ཡོངས་རྫོགས་ལ་འཇིག་རྟེན་གྱི་ཁམས་ཐམས་ཅད་ན་ཡོད་པའི་སེམས་ཅན་ཐམས་ཅད་ཀྱིས་གཞན་གཅེས་འཛིན་གྱི་བསམ་བློ་བཏང་ན་རྙོག་དྲ་ཟེར་ཡ་དེ་ཁྱོན་ནས་ཡོང་ཡ་མི་འདུག་བ་བསམ་པ་འདྲ་བོ་ཅིག་བདེ་སྐྱིད་ཚང་མ་དེ་ནས་ཡོང་གི་རེད་བ། གཅིག་ཕན་གཅིག་གྲོགས་དེ་ནས་ཡོང་གི་རེད། བྱམས་བརྩེ་དེ་ནས་ཡོང་གི་རེད། འཇིག་རྟེན་གྱི་ཞི་བདེ་དེ་ནས་ཡོང་གི་རེད་བསམ་པ་འདྲ་བོ། དེ་ནས་ཡང་སྟོང་རིང་མོ་བཏང་ནས་དེ་ནས་སོ་སོ་རང་ཉིད་པའི་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའ་ཆགས་ཡ། སངས་རྒྱས་ཡ་དེ་ཡང་དེ་ནས་ཡོང་གི་རེད། དེ་འདྲ་ཡིན་ཙང་གཞན་གཅེས་འཛིན་གྱི་བསམ་པ་ཟེར་ཡ་འདི་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པ་དང་བདེ་བའི་རང་བཞིན་ཅིག་རེད་ཤག་རྩ་ཆེན་པོ་རེད་ཤག་དེ་ངའི་རྒྱུད་ལ་སྐྱེ་དགོས་འདུག་དེ་དགོངས་པ་ཅིག་བཞེས། འོ་ད་དེ་འགྲིག་སོང་། ད་དེ་ནས་བཞི་པ་བདག་གཞན་བརྗེ་བ་ཟེར། ད་བདག་གཞན་བརྗེ་བ་དེ་ལ་སྙིང་པོ་དེ་གཏོང་ལེན་སྒོམ་ཡ་དེ་རེད་བ། དེ་ཡིན་དུས་ཨ་ནི་གཏོང་ལེན་གྱི་ཚིག་འདི་བློ་ལ་སྐྱོར་ཡ་ཡོད་ན་སྐྱོར། གལ་ཏེ་སྐྱོར་ཡ་མེད་ན་ཡང་དོན་དག་དེ་བསམ་བློ་བཏང་ནས། གང་ལྟར་ད་རིང་ཨུ་ཚུགས་བརྒྱབ་ནས། དང་པོ་ཉིད་ལ་ཡ་ལེན་པའི་གི་ཉམས་ལེན་དེ་སྐར་མ་1་ལྷག་ཙམ་བྱས། དེ་ནས་གཏོང་བའི་ཉམས་ལེན་དེ་སྐར་མ་1་ལྷག་ཙམ། སྐར་མ་2-3་ངེས་པར་དུ་སྒོམ་ཤོག་ཨ། ངས་ལྷོད་ལྷོད་ཅིག་བཞག་ད་འདི་ལ་ལེན་པ་སྒོམ་པའི་སྐབས་ལ་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན་པ་སྒོམ་དགོས་རེད། དེ་ཡིན་དུས་དང་པོ་ཉིད་ལ་མདུན་ལ་ཡོད་པའི་སེམས་ཅན་ཐམས་ཅད་ལ་ཡ་དམིགས། དེའི་གཞུག་གུ་ལ་ཡ་སེམས་ཅན་དེ་དག་ལ་སྡུག་བསྔལ་ག་རེ་འདུག་པས་ཟེར་ནས་བསམ་བློ་མང་ཙམ་བཏང་། དེའི་གཞུག་གུ་ལ་སེམས་ཅན་དེ་དག་གི་སྡུག་བསྔལ་རྒྱུ་དང་བཅས་པ། མདོར་བསྡུས་ན་སེམས་ཅན་དེ་དག་གི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། རང་གཅེས་འཛིན། འོ་ད་དེ་ཚོ་སྡུག་བསྔལ་གྱི་རྒྱུ་ཡིན་དུས་སྡུག་བསྔལ་རྒྱུ་དང་བཅས་པ་ཚང་མ་ངས་ལེན་གྱི་ཡིན་བྱས་ནས་བསམ་བློ་ཅིག་བཏང་། འདི་གཞུག་གུ་ལ་དབུགས་ག་ལེ་ཡར་འཐེན་ཡོང་དུས། ངོ་བོ་སེམས་ཅན་གྱི་སྡུག་བསྔལ་ཡིན་པ་ལ་རྣམ་པ་འོད་ནག་པོ་བྱས་ནས་ཚུར་འཐེན་ནས་རང་གི་སྣ་ཁུང་ནང་འཛུལ། སེམས་ཅན་དེ་དག་སྡུག་བསྔལ་ལས་བྲལ་སོང་བསམ་པ་ཅིག་གསུམ་འདུག་བ། དང་པོ་སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེས། དེའི་གཞུག་གུ་སེམས་ཅན་སྡུག་བསྔལ་གྱི་སྣ་ཚོགས་བསམ་བློ་བཏང་ནས་སྡུག་བསྔལ་ཚུར་ལེན། དེའི་གཞུག་གུ་ལ་དགའ་བ་ཅིག་སྒོམ། དེ་ལེན་པ་བྱེད། ད་གཏོང་བའི་སྐབས་ལ་བྱམས་པའི་དམིགས་པ་རྩལ་དུ་བཏོན་ཡོང་དུས་ཡང་སེམས་ཅན་ཐམས་ཅད་ལ་དམིགས། བདེ་བ། སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་ཅིག་སྒོམ། དེའི་གཞུག་གུ་སེམས་ཅན་ལ་ཡ། བདེ་བ་འདི་མི་འདུག་བདེ་བ་འདི་མི་འདུག་ད་ངས་བདེ་བ་འདི་སྤྲད་ཀྱི་ཡིན་བསམ་པའི་ཐོག་ནས། རང་གི་སྐྱེ་བ་ཐོག་མེད་ནས་བསགས་པའི་དགེ་བའི་རྩ་བ་དང་དེའི་འབྲས་བུ་བདེ་སྐྱིད་ཚང་མ་འོད་དཀར་པོའི་རྣམ་པ་བྱས་ནས་སྣ་ཁུང་ནས་མར་ཐོན་ནས། གཡས་དང་གཡོན་སྐད་ཆ་མང་པོ་བྱས་སྣ་ཁུང་ནས་མར་ཐོན། དེ་ནས་སེམས་ཅན་དེ་དག་གི་སྣ་ཁུང་ནས་ཡར་འཛུལ་ནས་སེམས་ཅན་དེ་དག་ལ་ཐོབ་ནས། སེམས་ཅན་དེ་དག་བདེ་བ་དང་ལྡན་པ་བྱུང་སོང་བསམ་དགའ་བ་ཅིག་སྒོམ། འདུག་སེ་ན་ཡ་ད་སྐར་མ་2་ཁུ་སིམ་པོ་བསྡད་ཀྱི་ཡིན་ད་སྒོམ་ཤོག་ཨ། འོ་ཡ། དེ་འགྲིག་པ་བྱས། ད་དེ་ནས་སེམས་བསྐྱེད་པ་དེ་ལ་ཐ་མ་དེ། ད་སེམས་བསྐྱེད་དེ་ལ་གཉིས་ཚང་བ་བྱ། གཞན་དོན་འདུན་པ་དང་རང་དོན་འདུན་པ། ད་དེ་ཡིན་ད། མ་ནམ་མཁའ་མདུན་ལ་ཡོད་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཟེར་དུས་གཞན་དོན་འདུན་པ། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་ཟེར་དུས་རང་དོན་འདུན་པ། དེ་འདྲའི་གཉིས་ཚང་བའི་སེམས་ཅིག་སྐྱེ་ཤོག་ག་ཡ་ད་ཤུགས་སྐྱོན་ཤོག་ག་ཐ་མ་དེ་རེད་ད། ངས་ཡང་བསྐྱར་ཅིག་ལབ། མདུན་ན་བཞུགས་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ། ཟེར་ནས་སེམས་གཏིང་ནས་ཡང་སེམས་ཤུགས་ཅིག་སྐྱེད་ཤོག་ད་ཡ། འོ་ལགས་སོ། འོ་ད་དེ། ད་ས་བཅད་ལྔ་ཡི་ཐོག་ནས་རྡོག་རྡོག་སྒོམ་སྟངས་ཅིག་ཤེས་སོང་ང་། ད་ད་རིང་ཨུ་ཚུགས་བརྒྱབ་ནས་སྒོམ། སང་ཉིན་ཡང་ང་ཚོ་དེ་བྱེད་དགོས་རེད་ད། ཐུགས་རྗེ་ཆེ། ད་ད་རིང་དེ་བཞག་ད་ལག་ཐལ་མོ་སྦྱར་ཤོག་བསྔོ་བ་སྨོན་ལམ་ཅིག་འདོན་གྱི་ཡིན་ད། ཨོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་བསལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ། འདི་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་གསུམ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ། ཏིང་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ཐུགས་རྗེ་ཆེ་གནང་།